རང་ཤི་བསྡད་ཚར་སྣང་དག་མི་འདུག་ཚོར་སྣང་ག་འདྲ་རེད་སོ། དངངས་སྐྲག་ལངས་གི། དངངས་སྐྲག་ལངས་ཡག་དེ་སེམས་པའི་ཁྱད་རེད། ཅོ་རང་སྙིང་རླུང་ཚད་ཏག་ཏག་རེད་ཤག་ངས་བཤད་ད། ཅོ་རང་ལག་པ་དེ་ག་དུས་མར་བཞག་ཐུབ་ནས་ཨང་དྲག་སྐྱེད་ཡོང་རེད། དངོས་གནས། འོ་འདུག་འོ་ཡ། ཡག་པོ་བྱུང་སི་ཅག་ད་འདིར་ཕྱིན་སོང་། བྱེད་ཐུབ་མི་འདུག་ག་ལེ་ལིང་ད། པཱ་ལགས། ངས་ཤ་མོ་རུས་ཁོག་ཅིག་འཁྱེར་ཡོད། ཨ་ཙི། ཨ་ནེ་ལགས་བཞུགས་འདུག་ད་རང་སླེབས་ཙང་རང་གདོང་སྟོན་ཨ། ང་ལས་ཆག་འགྲོ་ཡིན་ད། ལགས། འགྲོ་ཡིན་ད། པཱ་ལགས། ག་འདྲས་འདུག་ཨོ་ཙི། དྲག་ཐལ་ཤག་ལགས། མ་བདེ་ཅིག་གིས་ཞུས་དང་། ལགས། ད་རེས་ཀྱི་དོན་དག་བརྒྱུད་བྱས། པཱ་ལགས་སེམས་སྡུག་ཞེ་དྲག་བྱུང་ལ་མྱོང་ཚོར་ཡང་ཞེ་དྲག་བྱུང་། པཱ་ལགས་ཀྱིས་སྙན་ངག་ཞིག་བྲིས་ཡོད། རང་ཀློག་ཨ། ལགས། ཁྱེད་རང་སྐྱོར་གནང་དང་། ནུབ་ཁའི་ཉི་མ་མཛེས་སྡུག་དེ། མགོ་སྐོར་འོག་ཏུ་ཚུད་པ་སུ་ཡིས་ཤེས། ལང་ཚོས་ང་ལ་གཡོ་ཁྲིད་བྱས། དངོས་ཟིན་ཁ་དེ་མཐོང་ས་མེད། ཁེ་ཕན་ཆུང་ངུར་བཅངས་ནས་ཆེན་པོ་གར་སོང་མེད། ཅི་མ་འཐུང་དུས་ང་ནི་བུད་ནས་འགྲོ། བུ། ལས་ན་བུ་སྤུན་གསུམ་རེད་ད། བུ་སྤུན་གསུམ། པཱ་ལགས། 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 མ་སྤྲོ་མ་གནང་དང་། མ་སྤྲོ་མ་གནང་དང་། པཱ་ལགས། ལགས། མར་གཟིམས་དང་། ང་ཚོས་ཉེན་རྟོག་པར་སྙན་སེང་ཞུས་ཙང་གཅིག་བྱས་ན་ཨ་ཅེ་དེ་འཚོལ་ཐུབ་ཀྱི་རེད་ཟེར་གི། དངོས་གནས་རེད་ག་རེད་པས། ཨོ། གཏན་འཁེལ་ཡ་མི་འདུག་གཅིག་བྱས་ན་འཚོལ་ཐུབ་ཀྱི་རེད་ཟེར་གི། གཅིག་བྱས་ན་འཚོལ་ཐུབ་ཀྱི་རེད། པཱ་ལགས། ཁྱེད་རང་གཟིམས་ཤིག་བུ་མོ་གསུམ་རེད་ད། བུ་མོ་གསུམ་ཟེར་ན་རང་གིས་ཤེས་ཀྱི་ཡོད་པས་ཨ། བུ་མོ་གསུམ་དེ་ང་ཚོའི་ཁང་པའི་ནང་ལ་ས་གདན་ནང་བཞིན་བྱས་བཏིང་བཞག་པ་ཡིན་ན་རང་འདོད་དང་། ང་སེམས་པ་སྐྱིད་པོ་ག་ཚོད་ཡོད་མ་རེད་ཨ། རང་ཤོད་དང་། ངའི་འཁྲིས་ནས་ཁ་ལུད་རྒྱབ་མཁན་ཡོད་རེད་པས་ཨ། ན་སུས་ང་ཚོའི་ནང་ཡོང་ནུས་རེད། ཁྱེད་ནང་མ་རེད་པཱ་ལགས། མོས་ཡིན་གཅིག་ངའི་འཁྲིས་ནས་མགོ་སྐོར་བཏང་དགོས་ཡ་ག་རེ་ཡིན་ན་ཨ། པཱ་ལགས། ད་དགོངས་པ་འདྲ་མི་འདྲ་མ་བཞེས་དང་། དངུལ་གང་བསགས་ཆོག་རེད། ཙི་ཤིང་། ང་དང་སྒུག་དང་། ག་ཅི་ཡ། ཡར་མ་སྐྱེས་བར་དུ་བསམ་བཏང་གི་ཡོད། ཡང་ན་བྱ་ཚིག་མཉམ་དུ་སྤྲོ་སྣང་ལྡན་པའི་འཚོ་བ་སྐྱེལ་ཡ་བསམ་བཏང་གི་ཡོད། དེ་འདྲ་བ། དེ་རིང་ངས་གློ་བུར་དུ་དོན་དག་མང་པོ་ཅིག་ལ་བསམ་བློ་ཐོངས་སོང་། སི། རང་ད་དུང་བསམ་ཚུལ་ཡོད་པ་རེད་ཤེས་ད། ད་རེས་ངས་ཅོ་ཅོ་ན་བ་མཐོང་དུས་ང་མྱོང་ཚོར་འདི་འདྲས་བྱུང་། ངས་ཅོ་ཅོ་བློ་ཐོབ་པ་བྱས། གནས་ཚུལ་མང་པོ་བརྒྱུད་མྱོང་ཡོད་རེད་དེ། ད་དུང་མིའི་མགོ་སྐོར་ཚུད་ཡོད་རེད། ང་ད་ཁག་ག་ནས་ཡོད་པ། གང་ལྟར་ངེད་གཉིས་ཀས་ང་དངོས་གནས་མགོ་སྐོར་བཏང་ཡོད་ནའི་འདྲ། ཁག་མེད་ནའི་འདྲ། དུས་ཚོད་རྒྱུན་རིང་པོ་འདི་འདྲས་ང་དང་འབྲེལ་བ་མ་བྱས་པ་དེ། དངོས་གནས་ང་སྣང་བ་གཏོང་མེད་པའི་རྟགས་རེད། བྱས་ཙང་ངས་ཐག་བཅད་ཚར། ཡིན་མིན་བརྗེད་བྱས་ནས་འཚོ་བ་གསར་པ་ཞིག་སྐྱེལ་ཡིན། གཞི་ནས་བསམ་ཐོངས་སོང་ངས། ཐག་ཧྲ་བོ། ཡིན་ནའི་ད་ལྟ་བསམ་ཐོངས་ན་འགྲིག་རེད། ང་ནི་མི་དེ་ཚུར་ཡོང་ན་རང་གིས་དང་ལེན་བྱེད་ཀྱི་རེད་བསམ་ཤེས་ཀྱི། དེ་འདྲ་བྱེད་སྲིད་མ་རེད། ཨོ་ཡ། པཱ་ལགས་ག་ལེ་ཡིན་ད། གཟབ་གཟབ་གནང་ཨ། ཡ་ཡ། ཨོ་ཡ་ག་ལེ་ཡིན་ད། སྦྱིན་པ་དེ་ནི་ཁྱོན་ནས་ཕབ་རོགས་བྱེད་ཀྱི་མི་འདུག་ཡ། ངས་གོས་ཐུང་ཡར་ཙམ་འཐེན་ད། ཡ། འཐེན་ན་མེད་པས། ཨོ་ཡ། ལགས་སེ། འགྲིག་སོང་། འཐེན་ཐོ། ཨ་ལས། པཱ་ལགས་དང་སྐད་བཤད་རོགས་བྱེད་ད། ཡ། མར་གཟིམ་བྱས་གསུང་ཆོག་རེད། མར་མི་ཏོག་ཙམ་ག་ཡོང་བ། ཡ། ག་རེ་གནང་སོང་། ཡ། ཏོག་ཙམ་བཀྱག་ད། ཁྲག་ཐོན་ཡོང་གི། ཡ། དེ། པཱ་ལགས་དེ་ཤག་སྨན་ཁང་ནང་བསྡད་བསྡད་སོང་ཙང་། རང་གནས་ཚུལ་གོ་ཡ་སེམས་འདུག་དེ་ཤག་ཨོ་སི་འདུག་གས། རང་ད་ཅི་ཤག་འཁོར་སྲིད་ཡོད། ང་རྒྱུན་བཞིན་རེད། གང་ལྟར་ཁྱེད་རང་གཉིས་ཀས་ནི་མོས་མཐུན་ཁྱོན་གནང་གི་མི་འདུག་ད་ག་མ་རེད་པས། དགོང་དག་ང་གཉིད་མ་ཁུག་བྱས་ཨ་ལོ་ཡང་སེ་རྒྱབ་སྒུག་གི། ཁྱེད་གཉིས་དོན་དག་དེ་ངས་བསམ་བཏང་དུས། བསམ་བློ་ཞིབ་ཕྲ་ཞིག་བཏང་དུས། བསམ་བློ་འཁོར་སོང་། འདི་སྲིད་ཡོད། ཁྱེད་རང་གིས་མོས་མཐུན་གནང་བ་རེད་པས། མོས་མཐུན་བྱས་མེད། ངས་འབུམ་གསུམ་སྲིད་ཡོད། མོ་རང་ཨ་མས་ང་འབུམ་གསུམ་སྤྲད་པ་ཡིན་ན། ཡ། དེ། མོ་རང་ཨ་མས་ཁབ་ལེན་རྒྱབ་ཡོད་མ་རེད། ག་རེ་ཡིན་སུ་ཕུལ་རེད། ད་ག་རེད། ཁབ་ལེན་རྒྱབ་མཁན་མོ་རང་ཨ་མ་མ་རེད། ཡིན་ནའི་ཉེས་ཅན་དེད་དཔོན་དེ་མོ་རང་ཨ་མ་རེད། དོན་དག་དེ་ངས་མགོ་ནས་རང་ཤེས་ཡོད། མིས་ངས་འབུམ་གསུམ་དེ་ཁབ་ལེན་རྒྱབ་རེད་རེད་པ། ཧོ། འབུམ་གསུམ་དེ་ཁབ་ལེན་རྒྱབ་པའི་རྐྱེན་གཙོ་བོ་ག་རེ་རེད་ཟེར་ན། ངས་དགའ་རོགས་ཐུག་ག་ཕྱིན་པ་རེད་རེད་པ། ཧོ། ངས་དེ་འདྲ་བྱེད་དགོས་ཡ་ག་རེ་རེད་ཟེར་ན། མོ་རང་ཨ་མས་ག་དུས་ནས་ང་མཐོང་མ་འདོད་པ་དང་ཆ་མེད་བྱས་མཐོང་ཆུང་བྱེད་ཀྱི་ཡོད་རེད། རེད་པ། རེད་རེད་རེད། མོ་རང་ང་དགའ་རོགས་འཚོལ་ག་ཕྱིན་ནས་རྙེད་མ་རེད་ཟེར་གི། བྱས་ཙང་ངས་འཚོལ་ག་ཕྱིན་པས། དོན་དག་དེ་མགོ་ནས་གཞུག་བར་དུ་བསམ་བཏང་བ་ཡིན་ན། རྐྱེན་གཙོ་བོ་དེ་སུ་རེད་ཟེར་ན། མོ་རང་ཨ་མ་རེད། བྱས་ཙང་དངུལ་དེ་མོ་རང་ཨ་མས་ང་སྤྲད་དགོས་ངེས་རེད། ང་ད་ཡ་གར་འདུག་ཡ་ཐོ་སི་སྐྱོད་ད། མི་ང་དང་དོད་བྱེད་མཁན་ཞིག་དང་། ཡ་རབས་ཚུལ་ལྡན། གནས་ལུགས་ཤེས་མཁན་མི་གཅིག་བྱས་ཙང་ངས་བཤད་དེ་འགྲིག་ཡོད་མ་རེད་པས། ཚེ་རིང་གང་ཞིག་ནས་གནད་དོན་གལ་མི་འདུག་ག་ངས་དོན་དག་ག་རེ་བྱས་ནས་རང་གིས་མགོ་ཆོག་ཆོག་བྱས་མ་སྡོད་ད། དོན་དག་འདི་རང་གིས་ཇི་བཞིན་ལ་གསལ་པོ་ཤོད་ད། ཞིབ་ཚགས་དང་གནད་ལ་འཁེལ་པོའི་ངང་གསལ་པོ་བཤད་ཐུབ་པ་ཡིན་ན། མོ་རང་ཨ་མས་ང་འབུམ་གསུམ་དེ་སྤྲད་པ་ཡིན་ན། འདི་སྤྲད་མ་སྤྲད། པཱ་ལགས་པཱ་ལགས། ཁུངས་ལུང་མེད་པའི་རྒྱུ་མཚན་ག་རེ་གསུང་གི་ཡོད། ཁྱེད་རང་མགྱོགས་སུ་སྐུ་ངལ་གསོས། དེས་ན་འབུམ་གསུམ་རེད་ད། འབུམ་གསུམ། བུ་དེས་ན་འབུམ་གསུམ་རེད་ད། སེམས་སྡུག་མ་གནང་དང་། ངས་ཇི་བཞིན་ལ་སྐད་ཆ་བྱེད་དགོས། དེས་ན་འབུམ་གསུམ་རེད། ཁྱེད་རང་སྐུ་ངལ་གསོས་གནང་། ཙི། ཝེ། སུ་ཡིན་ན། སྲས་མོ་ལི་ཙི་ཆིང་ཡིན་པས། ང་ཡིན། ང་བ་ཡི་མིང་གི་པ་ཕ་བ་ཡ་ཤ་གང་ཡིན། སྐུ་ཁམས་བཟང་། སྲས་མོ་ལི་ལགས། འདི་ངའི་མིང་བྱང་ཡིན། ཁྱེད་རང་ཕར་བཞེས་དང་། རྗེས་མ་ཕྱག་ལས་ག་རེ་ཡོད་ནའི་ཐད་ཀར་ང་དང་འབྲེལ་བ་གནང་རོགས། སྤྱི་ཁྱབ་པ་ལགས། ང་བཙལ་བྱས་ཕྱག་ལས་ག་རེ་ཡིན་ན། ཁྱེད་རང་དང་དབྱིན་མིང་སྐོར་ཡིན། དབྱིན་མིང་གིས་ཚང་མ་ང་བཤད་བྱུང་། ང་དང་དབྱིན་མིང་གི་འབྲེལ་བ་དེ་ཁྱེད་རང་གིས་རྒྱུས་མངའ་ཡོད་ཀྱི་རེད། ད་ལྟ་དབྱིན་མིང་ག་པར་ཡིན་ན། ཨ་རིར་སྨན་བཅོས་བྱེད་དགོས་རེད། གཞི་ནས་ཨ་རིར་སྨན་བཅོས་བྱེད་གར་འགྲོ་ཐུབ་པ་ཡིན་པ་རེད། དེ་ལས་ཁྱེད་རང་གིས། ངས་གཞི་ནས་དངུལ་བཏོན་བྱས་དབྱིན་མིང་ལ་སྨན་བཅོས་བྱེད་ཐུབ་ཤག་གསུངས་ན་དགའ་མེད་འགྲོ། ངས་དེ་འདྲ་ཞུ་མེད། དོན་དངོས་ཐོག་ངའི་བཟའ་ཟླས་ངོ་རྒོལ་ཞེ་དྲག་བྱས་ཙང་། ངས་སྨན་རིན་ཆ་ཚང་སྤྲད་ཐུབ་མ་བྱུང་། ཁྱེད་རང་ས་ཁང་ཐོན་ལས་ཕྱུག་བདག་རེད་ད། ཁྲི་བཅུ་གྲངས་ཅིག་བཏོན་གནང་ཐུབ་ཀྱི་ཡོད་མ་རེད་པས། སྲས་མོ་ལི་ལགས། ཁྱེད་རང་གིས་དབྱིན་མིང་ལ་ཐུགས་ཁུར་གནང་མ་ཐུབ་དུས་ང་ཡི་དགའ་པོ་ཞེ་དྲག་བྱུང་། ཡིན་ནའི། ང་ཡི་བྱེད་ཁག་པོ་འདུག་ངས་ཁྱེད་རང་ལ་ངའི་དཀའ་ངལ་འདི་ག་རེ་རེ་བྱས་ཞུ་ཤེས་མ་སོང་། ང་དེ་རིང་ཡོང་ཡག་དམིགས་ཡུལ་འདི། དབྱིན་མིང་གིས་ང་ལན་བསྐུར་རྗེས། ཁྱེད་རང་ཞེ་དྲག་དྲན་གྱི་ཟེར་གི། པར་འདི་ཚོ་ཨ་རིར་བརྒྱབ་རེད་པས། ད་ག་རེད། ཁ་སང་མི་ལ་མངགས་བྱས། ཨ་རི་ནས་པར་འདི་བསྐུར་ཤག་དབྱིན་མིང་། དབྱིན་མིང་ལ་ཁྱེད་རང་སྐུ་པར་ཅིག་དགོས་འདོད་ཞེ་དྲག་བྱེད་ཀྱི། ངས་ད་ལྟ་དེ་ཅིག་བརྒྱབ་བྱས་ཕར་བསྐུར་ན་འགྲིག་གི་རེད་པས། ཁྱེད་རང་གིས་བྱས་ན། ཡིན་ད། གཞན་མ་བཤད་ད། ཁྱེད་རང་འཛུམ་མདངས་འདི་དབྱིན་མིང་ངོས་ནས་བཤད་ན་གལ་ཆེན་པོ་ཡིན་ཟེར་གི། རང་གཅིག་པོ་དེ་ག་རེ་བྱས་བསྡད་ཡོད་ཨ། ཡ། ག་རེ་བྱས་སོང་། སྐྱིད་མི་འདུག་གས། གང་ཡང་མི་འདུག་ཨ་མ་ཤོད་ད། ཡིན་ནི་ག་རེ་བྱས་སོང་། ཡིན་ནི་ག་རེ་བྱས་སོང་ཅེས་དོགས་ལུས་བསྡད་ཤག་གང་ཡང་བྱས་མ་སོང་། ལི་ཁྲེན་ཅེ། ཨ་ནི་དགོངས་པ་གསུངས་ད། ང་གཉིས་ཁ་བྲལ་བ་ཡིན། ཁ་བྲལ་ཚར་ཨེ། དངོས་གནས་ཁ་བྲལ་བས། ཁྱེད་རང་དེ་སྔོན་ནས་ད་ག་སྒུག་བསྡད་ཡོད་མ་རེད་པས། འོ་ཞམ་ལ་ང་གཉིས་ཁ་བྲལ་ན་ཁྱེད་རང་སྤྲོ་པོ་ཞེ་དྲག་འདུག་གས། རེད། ང་དགའ་པོ་ཞེ་དྲག་བྱུང་། ལི་ཁྲེན་ཟེར་མཁན་དེ་བློས་འགེལ་ཡ་མི་འདུག་ཁ་སང་ང་ཚོའི་ཚོགས་གཙོ་ལུག་ལགས་ཐུག་དུས། ཁོང་གིས་ལི་ཁྲེན་དང་ཁོ་རང་བུ་མོ་མགྱོགས་པོ་ཆང་ས་རྒྱག་དགོས་རེད་ཟེར། བློས་འགེལ་ཡ་མི་འདུག་ཨ། རང་ནི་ད་དུང་འཐོམ་བྱས་བསྡད་ཤག་ཡ། པཱ་ལགས། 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 ཤ། གནང་སོང་། སྨན་ཁང་དེའི་སྟེང་གཉིས་ཀྱི་རྐང་པ་ཤོང་མེད་པ་ཆགས་ཤག་ང་ཚོ་ཅི་ཤ། ཡ། བར་དུ་སྨན་པ་དེ་སྨན་ཁང་ནས་མགྱོགས་པོ་ཞེ་པོ་ཐོན་འདུག་ག་སྨན་ཁང་ནས་ཐོན་ན་ཡག་པོ་རེད་པ། བྱས་ན་ངས་ལྟ་བྱ་ཕྱིན་ག་ཁྱེད་རང་འཐེན་འདོད་ཡོད་ན་འཐེན་ཤིག་ཡ། ཡ། ངས་ཁ་པར་ག་པར་བཞག་པ་རེད། ང་ཕྱིན་རྗེས་གར་ཤོག་རེད། ལན་མེད་དོ། ང་ནི་40 ཞེ་1 རང་ག་རེ་བྱེད་ཀྱི་ཡོད་ཨ། རང་དེ་ངོ་སྤྲོད་ཀུ་ཙི་བྱེད་ཀྱི་ཡོད་པས། ཀུ་ཡ་ག་རེ་ཡོད་པ། རང་ག་རེ་བྱས་ཡོད་པ། ང་རང་དྲན་བྱས་ད་ག་ཡོང་བ་ཡིན་ཟེར་ན་ཡིད་ཆེས་འདུག་གས། ཡིད་ཆེས་ཨ་ག་རེ་ཡོད་པ། ང་ཞའོ་ཀྲང་པཱ་ལགས་ཉུང་ཙང་ད་ཕྱི་ཁ་ཡོང་བ་ཡིན། དེ་ཤ་གྲང་བ་ཚ་པོ་རེད་འདུག་གས། ཨོ་ཨོ་ཙི། དེ་རིང་གནམ་གཤིས་ཡག་པོ་དེ་འདྲ་འདུག་བྱས་ཙང་ངས་རང་སྐོར་ཅིག་རྒྱག་པར་ཁྲིད་ག་སྐོར་རྒྱག་པ་ག་རེ་ཡོད་པ། ང་ཡང་རང་མོ་ཊའི་ནང་བསྡད་ནུས་མི་འདུག་ཨ། མི་གཞན་དག་བསྡད་ཚར་བ་རེད་པ། ང་ཡང་བསྡད་བྱས་ག་རེ་བྱེད་དགོས་རེད། རང་ག་རེ་ཟེར་གྱི་ཡོད་རེད། ང་རྦད་དེ་འཐོམས། མ་ཤེས་གཞན་དག་མ་ཤེས་ཤིག་ཨ་ཙི། དངོས་གནས་ཡིན། ག་རེ་བྱས་སོང་། ཁ་སང་རང་བུ་མོ་ཁྲིད་བྱས་ང་ཚོའི་ཟ་ཁང་ནང་ཁ་ལག་མངགས་ག་སླེབས་སོང་། ང་ངོ་སྤྲོད་བྱས་པ་ག་རེ་ཡོད་རེད། ད་དུང་མོ་ཊའི་ནང་ནས་བུ་མ་ཡོང་བྱས་ད་ལྟ་འགྲོ་ཟེར་ག་བྱས། ང་ནི། ཨ་ཙི། སེ་བ་ར་ཞིག་བརྒྱབ་ཅི་འདྲའི་དཔེ་ལ་རང་གིས་བུ་མོ་ཟེར་གྱི་ཡོད་པས། བེའུ་ཐུ་བོ། ངས་རང་བཤད་འོ། ང་ལས་ཐབས་ཤེས་ཁྱོན་ནས་མི་འདུག་བུ་མོ་འདིས་ང་ཚོའི་ཀུང་སི་སྒོ་འགྲམ་ལ་ང་བཀག་བྱས། མོ་ཊའི་ནང་འཛུལ་བྱས་ཁྱོན་ནས་བབས་རོགས་བྱེད་ཀྱི་མི་འདུག་བྱས་ཙང་ང་མི་ག་འདྲ་སེ་ཡིན་རེད། དེ་འདྲ་སེ་ཡིན་ན་ང་ཕོ་ཁྱོ་ག་ཞིག་རེད་པས། ཕོ་ཁྱོ་གས་སྐྱག་རྫུན་མ་བཤད་ཤིག་རང་ཁ་ཐོག་དེ་ལྟོས་དང་། མི་ཚོས་འཕྲད་བྱས་རང་ལ་དགའ་པོ་བྱས་བསྡད་ཀྱི་རེད་པས། མ་གཞི་ནས་རང་གིས་མ་ལབ་ན་མོ་རང་གིས་ཀུང་སི་ག་པར་ཡིན་ན་ཤེས་ཀྱི་རེད་པས། ཙི། དེ་འདྲས་མ་རེད། ང་གཉིས་ཀུང་སི་གཅིག་རེད། མོ་རང་གིས་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད་དེ། ངས་དགའ་ས་དེ་རང་ཡིན། ང་དངོས་གནས་རང་ལ་དགའ་པོ་ཡོད། རང་གིས་ང་དགའ་མེད་པ། ང་ཐབས་ཤེས་ག་རེ་ཡོད་རེད། ངས་རང་དགའ་མ་བྱས་ན་མི་ཚོས་ལག་རྩེད་རྩེ་གི་རེད་པས། ལག་རྩེད་ད་རྩེ་མེད་ད། ངས་ལག་རྩེད་ད་རྩེ་ནུས་ཀྱི་རེད་པས་ཨ། ལག་རྩེད་རྩེ་མེད་ན་ག་ས་ག་ཁྲིད་ཕྱིན་བྱས་ག་རེ་བྱེད་ག་མི་ཚོས་ཀྱང་ངའི་མོ་ཊའི་ནང་འཛུལ་ན་ངས་དཔེ་ཤེས་ཀྱི་རེད་པས་ཨ། བྱས་ཙང་ང་། ད་བྲིས་བྲིས། ངས་རང་བསྡད་རྒྱུ་ནས་མི་ཚོ་ཡག་ག་སེ་འདོད་ཅིག་རེད། རང་ནི་མང་པོ་བྱུང་བསྡད་ཞིག་ཡག་ཉེས་ཤིག་ད་ལྟ་གི་མི་འདུག་ལོ་དྲུག་བྱས་ན་དེ་རང་གི་མི་ཚེ་སྐྱེལ་བ་བརྩིས་ན་ཡོང་གི་རེད་པས། མི་ཚེ་རང་སྐྱེལ་བ། རང་མིག་ནས་གསལ་པོ་ཤེས་འདུག་ག་རང་གི་མགོ་རུ་ཕྱིན་འགྲོ། ད་ང་གདེང་ཚོད་འདུག་རང་ན་ཚ་འདུག་ཡེ། ཨ་ཙི་པི་ལ། གློག་མ་སྤར་བྱས་རང་ག་རེ་བྱེད་ཡོད་ཨ། ག་རེ་བྱས་སོང་། ངུ་གི་ཡོད་པས། ཞུ་དོ། ངས་དབྱིན་མིང་ལ་གོ་ནོར་དེ་བཞག་དེ་རིང་ཕྱི་དྲོ་དབྱིན་མིང་པཱ་ལགས་མཇལ་བྱུང་། དབྱིན་མིང་ད་ལྟ་ཕྱི་རྒྱལ་སྨན་བཅོས་བྱེད་ཀྱི་ཡིན། ད་བྱེད་དུས། ད་ང་གཉིས་གཅིག་བྱས་ན་མཐའ་མའི་ཐུག་འཕྲད་དེ་ཡོང་མི་འདུག་ད་བྱེད་དུས། གནས་ཚུལ་དེ་དངོས་གནས་ཡིན་པ་རེད། ངས་པའི་ཧྲི་ཧང་སྐུ་ངོ་མ་མཇལ་བྱུང་། ཧྥུ་ཡིན་ས་ཁང་ཐོན་ལས་དེ། གནས་ཚུལ་དེ་དངོས་གནས་ཁྱད་མཚར་རང་རེད། གཉིས་ཀ་བསྡད་འདུག་ངས་ཡུལ་སྲོལ་གྱི་ཡོད་ད། ངའི་ལོ་མང་ཤེས་པའི་གྲོགས་པོས་ང་ཁྱེར་ཤག་ཡོ། ག་རེ་བྱས་སོང་། ཅོག་ཏག་ལུང་ཏག་ཏག་མི་འདུག་ཟེར་གྱི་འདུག་ལིའུ་ཏུང་། ང་ད་ལྟ་ཞུས་ཏོག་ལ་དོན་དག་ཁ་ཤས་བཤད་འོས་ཡོད། རང་ཉིད་ལོག་རྒྱུ་ད། ཡ། དོན་དག་ག་རེ་ཡོད་ནའི་ང་བཤད་ན་འགྲིག་གི་མ་རེད་པས། བྱས་ཙང་། རང་ཉིད་ལོག་རྒྱུ་ང་མི་འདུག་གས། ཡོང་ང་། བྱས་ན་དོན་དག་ག་རེ་ཡོད་ནའི་ཁ་པར་རྒྱོབ་ཤོག་ཙི་ཆིན། བྱས་ན་ལིའུ་ཏུང་དོན་དག་འདི་ག་འདྲས་བྱེད་རྩིས་ཡོད། ཧ་གོ་མ་སོང་། ད་ལྟ་ངའི་སེམས་ནང་ཟང་ཟིང་རེད་ཤག་ངས་བྱས་ན། བ་ཡིན་མིང་དོན་དག་འདི་དངོས་གནས་ཡིན་པ་ཆ་བཞག་ནས། བརྩེ་དུང་ཟེར་ཡག་འདི་ཡིན་གཅིག་བརྟན་པོ་བྱེད་དགོས་རེད་པ། བ་ཡིན་མིང་ཁྱེད་རང་གཉིས་འགྲིག་པ་ཆ་བཞག་ནས་རྗེས་མ་དཀའ་ངལ་འདི་ལས་མང་འཕྲད་ཀྱི་རེད། མ་གཞི་ནས་མི་དེ་ག་ཡིན་དེ་ཡིན་ཟེར་མཁན་མི་འདུག་བྱས་ཙང་མི་དེ་བློས་ཞེ་དྲག་མ་སྐྱོ། པཱ་ལགས། ང་ལོག་ཡོང་གི་ཡིན། ཡ། ཁྱེད་རང་ག་རེ་གནང་གི་ཡོད། ངས་རང་ཤེས་ཡོང་། མི་ཟེར་མཁན་དེ་བཀའ་དྲིན་ལ་བསམ་ཤེས་ཐུབ་པ་དགོས་རེད། ཨ་ཅག་ལིའུ་ལགས་ཀྱིས་ངའི་སྲོག་བསྐྱབས་ཙང་མི་ལ་ཐུགས་རྗེ་ལེགས་འབུལ་ཞུ་རུ་བ་བཤད་མ་གཏོགས་རྒྱུ་དག་མི་འདུག་བསམ་གྱི་རེད་ད། ད་བྱས་ན་ཁྱེད་རང་ཨ་ཅག་ལིའུ་ལགས་གཟིམ་ཁང་ལ་ཐུགས་རྗེ་ལེགས་འབུལ་ཞུ་ག་ཐད་ཉིན་པས། ལྟོས་དང་ལག་རྟགས་དང་ཉོས་ཚར་མི་འདུག་གས། བྱས་ན་ཡག་པོ་བྱུང་བ་རེད། ཁྱེད་རང་ཐད་ཤིག་ང་འགྲོ་མིན་ད། ཨ་ཙི་ཡོང་མ་རེད། ང་མཉམ་དུ་ཕྱིན་པ་ཡིན་ན། མ་རེད། ང་ག་ཅག་འགྲོ་རེད། ང་མཉམ་དུ་ཕྱིན་ན་ལྷག་བསམ་རྣམ་དག་མཚུངས་ཀྱི་རེད་པ། ཨ་ཙི་ང་འགྲོ་འདོད་མི་འདུག་པཱ་ལགས། རང་བསམ་པ་ངས་བུ་མོ་གསུམ་དེའི་སྐོར་བཤད་བཅུག་རེད་བསམ་འདུག་གས། རང་བཤད་བཅུག་མི་ཡོང་། སྐད་ཆ་དེ་ང་རང་བཤད་ཆོག་ཁྱེད་རང་གིས་གསུངས་ན་ང་དེ་བས་ཕྱིན་འགྲིག་མ་རེད། ཡོང་ང་། ད་འོ་ན་དོན་དག་དེའི་སྐོར་བཤད་མ་ཡོང་། དེའི་སྐོར་ཁྱོན་ནས་མ་གསུངས་ལགས། ཧོ། ངས་རང་བཤད་འོ། ང་སྐད་བཤད་དུས། རང་སྐད་ཉུང་ཙམ་ཤོད་ལ། གལ་སྲིད་བཤད་འདོད་ན་ངའི་མིག་བལྟས་བྱས་ཤོད་ལ། ལགས། ཧོ་ཡ། ཅི་ཤང་། རང་ང་སེ་ག་ཡོང་རྗེས་གར་ཤི་ག་ལུ་ཅིག་ད་ན་སེ་ག་འགྲོ་རེད་པ། ད་ནི་ངས་རང་རྒྱུས་ལོན་སོང་། ངའི་སེམས་ཞེ་དྲག་སྐྲག་སོང་། རང་ག་ཤི་ག་ཡོད་པས། ད་དྲིས་སྐད་བཤད་མི་དགོས། རང་དྲན་ཤེས་མེད་ད་ཁྱད་མི་འདུག་སྐད་བཤད་འདོད་མི་འདུག་ཚིག་པ་ལ་ཉེ་ཞིག་འདུག་ཡ། བྱས་སོང་། ཨ་ཅག་ལགས། འདི་ང་ཚོའི་སེམས་པའི་ཁྱེད་ཡིན། དེ་ཞག་ཡིན་ད་ལ། ཡ། རང་གར་ཅི་ལ། སྨན་ཁང་ནས་དོན་ལོང་མེད་པ་ངའི་ནང་སྒོ་བཀག་བྱས་རྒྱག་རེས་རྒྱབ་ཉན་པས། ཡོ་ཞུ་ཧྥ། ང་དང་བུས་ལག་རྟགས་ཉོས་བྱས། རང་ལ་ལྷག་བསམ་རྣམ་དག་གིས་རང་གིས་ངའི་སྲོག་བསྐྱབས་ཙང་། ཐུགས་རྗེ་ལེགས་འབུལ་ཞུ་ག་ཡོང་བས། བསམ་ཡུལ་ལས་འདས་པ་ཅིག་ལ་རང་བུ་མོས་སྒོ་ཕྱེ་ལོང་མེད་པ་ཡག་ཉེས་དབྱེ་བ་མ་ཕྱེ་བྱས་ངའི་བུ་ལ་རྒྱབ་འདྲེ་ཞེ་དྲག་བརྒྱབ་གི། ད་འདི་ག་རེ་རང་གིས་བྱས་ན་ག་རེ། རང་བུ་བློ་རྩེ་གཉིས་བྱས་ནས། ངའི་བུ་མོའི་བརྩེ་དུང་ལ་མགོ་སྐོར་བཏང་ཤག་རྒྱག་རེས་བརྒྱབ་པའི་ཨོ་ཙི་རེད། ལིའུ་ཞུ་ཧྥ། སྤུ་གུ་ཚོའི་དོན་དག་དེ་ང་འདི་ངས་ཤེས་མེད་ད། དོན་དག་ཅིག་ངས་རང་ལ་གསལ་པོ་བྱས་བཤད་དགོས་ཀྱི། ཝང་ཡུས་ཧྥང་གིས་ངའི་འཁྲིས་ནས་བུ་མོ་གསུམ་ཁ་བསླུས་བརྒྱབ་དེ་བསམ་བློ་ག་འདྲ་བསམ་ནས་རང་གིས་འགན་འཁྱེར་དགོས་ངེས་རེད་ཤག་རང་ལ་དངོས་གནས་ཕོག་ཐུག་ཞེ་དྲག་བྱུང་བྱས་ཉོབ་རེད་པས། ངས་གནས་ཚུལ་ལ་དབྱེ་ཞིབ་བྱེད་དུས་རང་ལྟོས་ཨ། རང་རྒྱུགས་ཤིག་རང་གིས་ང་ཁོང་ཁྲོ་མ་ལངས་ན། འགྲོ་རོགས་བྱེད་བྱས། རྒྱུགས་རྒྱུགས་རྒྱུགས། རང་ལྟོས་ཨ། རང་ང་ཁོང་ཁྲོ་མ་ལངས་ན། ང་ཧོང་ཡུན་ཧྥེན་ངོ་ཤེས་མ་རེད། ཧོང་ཡུན་ཧྥེན་ངོ་མ་ཤེས་ན་ངའི་འཁྲིས་ནས་དངུལ་ཁ་བསླུས་རྒྱག་མ་རེད་ལ། ང་ནད་ལོག་རྒྱག་མ་རེད། ང་ནད་ལོག་རྒྱབ་དུས་རང་གིས་འཐུང་མ་རེད་ལ། རང་གིས་མ་འཐུང་ན་ང་སྨན་ཁང་ལ་སླེབས་མ་རེད། བྱས་ཙང་ང་དེ། ཡ། རྒྱུ་མཚན་བཤད་ས་ཁོ་རང་མི་འདུག་རང་གིས་ང་སྔ་ས་ནས་ཅི་ཤང་དང་ཁ་བྲལ་ས་འབྲེལ་བ་མེད་ཟེར་འདུག་ད་དུང་འབྲེལ་བ་ཡོད་ཡས་ག་རེ། ད་འབྲེལ་བ་རྦད་དེ་ཆོད་སོང་། ཁྱེད་རང་ཐུགས་ཡིད་ཚིམ་སོང་ངས། ཐུགས་ཡིད་ཚིམ་སོང་། རང་མིའི་རྣམ་འགྱུར་ཞིག་ལྟོས་དང་། མིས་རང་ཡར་འཁོར་བྱེད་ཀྱི་མི་འདུག་ག་རང་གིས་ད་དུང་མི་ལ་ངོ་སོ་བ་བྱས། དེ་འདྲ་ག་རེ་ཡིན་པའི་ཁུལ་རེད། རང་མི་གཅིག་ནམ་རིང་མར་སང་འདུག་གས། བློ་ཞིག་བཏང་ན་ཡག་པོ་འདུག་ག་ཁྱེད་རང་དགོང་ཐོག་དེ་འདྲ་ཕེབས་ནས་བློས་འཁེལ་ཡ་མེད་པ་དེ་འདྲ་ག་འདྲ་ཡིན་ན་ལགས། ནང་ནས་བཀའ་མོལ་ཡག་པོ་བྱས་གནང་ནས་བུ་མོ་གསུམ་གྱི་སྐོར་དེ་གསུང་རྒྱུ་མེད་མེད་བྱས་པ་ཡིན་པ། ཡིན་ནའི་ཁྱེད་རང་གིས་ཆེད་མངགས་གསུང་གི་ཡིན། ལགས། ཁྱེད་རང་ངོ་མ་ཟེར་ནས་ང་ངོ་ཚ་གི་ཡིན། བྱས་ན་ངའི་བུ་མོ་གསུམ་འདི། ང་ཁ་རྩོད་རྒྱག་མེད། ཁ་ཁུ་སིམ་བྱས་བཞག་རོགས་གནང་། ད་རེས་ཕྱིན་སོང་ན་རྗེས་མ་ནས་སྒོའི་ཐེམ་པ་སྒམ་རྩིས་མ་བྱེད། ད་རང་གིས་ཤེས་སོང་ཨ། མི་རྒན་པའི་ཁ་ལ་མ་ཉན་ཙང་གྱོང་འདུག་ཟེར་དགོས་རེད། ཧ་གོ་སོང་ངས། ངས་ཁ་སང་ནས་རང་ལ་འབྲེལ་བ་གཅོད་འབྲེལ་བ་གཅོད་ཟེར་ཐེངས་མ་མང་པོ་བཤད་པ་དེ་ཁྱོད་ལ་ཉན་མི་འདུག་ཨ་མས་རང་གནོད་སྐྱེལ་ཡོད་པའི་བཟོ་འདྲ་ཅིག་འདུག་ད་ལྟོས་ད། ད་འདི་ག་རེ་ཡིན་ས་རེད་ཨ། འབྲེལ་བ་བཅད་འོ་ས་མ་བཅད་ཙང་རྦད་དེ་གྱོང་རག་སོང་ཨ། ད་རང་གིས་ཤེས་སོང་ངས། ཡོང་ཨ། ད་སེམས་སྡུག་མ་རེད། མི་འདི་འདྲ་བྱེད་དུ་བྱེད་རིན་མི་འདུག་མ་གཞི་ནས་རང་ཆ་རྐྱེན་དང་བཅས་སུ་འཚོལ་སའི་རེད་པ། ཕོ་གསར་རང་ནི་ཐེ་ཡོད་མ་རེད། ད་ཧར་ཅིག་ལྟོས་ད། གང་ཅིའི་ཐད་ནས་ལི་ཁྲེང་ལས་ལྷག་གི་འདུག་ཨ། རེད་མ་རེད། མི་འདི་ག་རེ་ཡིན་ས་རེད། ངས་སྔ་ས་ནས་གནོད་སྐྱེལ་ཆོག་ཡ་ཞིག་མི་འདུག་ཟེར་ལབ་བྱུང་ཨ། ཡིན་ནའི་རང་གིས་ཉན་གི་མི་འདུག་ཨ། ད་ནུབ་སུས་ཁྱེར་སོང་ཨེ། འགྲིག་འགྲིག་ད་འགྲིག་ཤག་སེམས་སྡུག་བྱེད་མ་རེད། འདི་ལས་སོ་སོ་བསམ་བློ་ཡག་པོ་ཞིག་དང་བསམ་བློ་ཐོངས་སོང་འགྲིག་རེད། ངོ་། ག་འདྲ་བྱས་ནས་བློ་ཐག་ཆོད་པ་དགོས་རེད། ཧ་གོ་སོང་ཨ། འགྲིག་སོང་། ད་མི་སྐྱིད་བྱེད་མ་རེད། དྲུང་ད། ཅོ་ཟེར། ངས་རང་ཞོགས་ཟས་ཤིག་ཉོས་ཡིན། ཡ་ཅོ། ང་འཛེམ་ནི་འདྲ་བྱེད་དགོས་ཡ་འདུག་གས། མ་གཞི་ནས་ང་རའི་ཟ་འོག་རུ་ཆ་ཚང་ཞོགས་ལ་ཉོས་པ་ཡིན། ད་ལས་རོགས་ཚོ་རེ་རེ་བྱས་ལས་ཀ་ཡོང་གི་རེད་ད། ངས་བྱས་ན་ཁ་དྲོ་ལག་ཤེས་ཆེ་ཡང་ཁོང་ཚོས་མཐོང་བ་ཡིན་ན་གང་བྱུང་མང་བྱུང་ཤེས་ཀྱི་རེད། ཨོ་དེ་གལ་ཆེ་རེད་ད། ཡ་ཅོ། ཨ་ལས་ང་ལས་ཆག་འགྲོ་ད་རང་ཚ་དར་སོ་ལ། ཐ་ན། ང་གཞུང་ལས་ཁང་ཉལ་ག་རེ་ཡིན་པ་མ་དྲི་ཡ་ག་རེ་ཡིན་ན། ང་ཇི་ལྟར་ཚར་དེ་འདྲས་མེད། བུ་མོ། རང་ལས་ཀ་འགྲོ་མིན་པས། དགོངས་པ་ཞུས་པ་ཡིན། ཧོ། བུ་མོ་ཟེར་མཁན་དེ་སོ་སོའི་སེམས་ནང་གི་གནས་ཚུལ་རེ་རེ་ཡོད་རེད། ང་རང་ཚོ་ཕ་མ་ཟེར་མཁན་དེ་ག་རེ་བཤད་ནའི་ལས་ཏག་ཏག་ཁྱོན་བསྡད་མ་རེད་ད། བཤད་དགོས་ཡ་དེ་ཚོ་ངས་ཚང་མ་བཤད་པ་ཡིན། ད་ད་ལྟ་སོ་སོ་རང་ལས་རེད། ཡ། ཁྱེད་རང་གཉིས་ག་རེ་གནང་ཡས། ཨ་ཙི། རྨོ་ལགས་དང་ཨ་མ་ལགས་ཁྱེད་རང་གཉིས་ག་རེ་དགོངས་ཀྱི་འདུག་དེ་ཤག་ལོ་ཆུང་ཆུང་དེ་ཚོ་དགའ་རོགས་སྒྲིག་དུས་དེ་འདྲས་རེད། ད་རེས་འཆམ་པོ་ཡོད་ན་སང་ཉིན་ཆོད་འགྲོ་གི་རེད། ལོས་རྒྱལ་ཞིག་ད་ཡོད་མ་ད། ཁྱེད་རང་ཚོ་སྔོན་མ་ནང་བཞིན་དགའ་རོགས་སྒྲིག་པ་དང་ཆང་ས་རྒྱག་པར་དགོངས་ཀྱི་འདུག་གས། ད་ག་ར་བ། ང་ལས་ཀ་འགྲོ་ཡིན་ད། མཐོང་བྱུང་ཨ། གཅེན་གཅུང་གཉིས་ཀྱི་བསམ་བློའི་འཁྱེར་སོ་དེ་དངོས་གནས་ཡིན་གནམ་ས་འཛོལ་འདུག་ཨ། ངས་ཅིག་གནང་དང་གོ་བ་རེད། རྒྱུ་དང་རྒྱུ་དང་། ངས་ནོར་ཤག་ངས་ནོར་ཤག་ངས་བསམ་བློ་གཞན་དག་གང་ཡང་བཏང་མེད། རང་ལ་ཕན་ཐོགས་ཀྱི་རེད་བསམ་བྱུང་། དངོས་གནས་བྱས་ན་པར་དེ་གའི་དྲ་བའི་ཐོག་ལ་བཀྲམ་དུས་རང་གིས་མོས་མཐུན་བྱེད་དགོས་རེད་པ། ལི་ཁྲང་ལམ་སང་བསམ་ཤེས་མ་ཐོངས་དེ་འདྲ་ཡོང་སྲིད་པ་རེད། སྤོ་བོ་བུ་ཟེར་མཁན་དེ་སོ་སོའི་དགའ་རོགས་ཀྱིས་ཐུག་རོགས་ཕྱེད་ཀ་ཙམ་ཕུད་ནས་པར་བརྒྱབ་བྱས་དྲ་བའི་སྒང་ལ་བཀྲམ་པ་མཐོང་འདོད་ག་པར་ཡོད་རེད། ཡིན་ནའི་སྐད་ཆ་དྲང་པོ་བཤད་ན། མཐའ་མ་དེ་རང་ལས་ཀའི་ཐད་ལ་གདེང་འཇོག་ཆེན་པོ་ཐོབ་རེད། དེའི་ཆའོ་ཆེ་ལ་གོད་ཆག་འབྲིང་ས་དེ་རེད་རེད་པ། ངས་བྱས་ན་ཁྱེད་རང་གཉིས་ངས་བཤད་པ་གོ་ཚུལ་འདུག་གས། ཨ་ཙི་གལ་ཆེན་མ་བྱེད། ངས་ཤེས་ཀྱི་ཡོད། ཝེ་ཏཱ་ཧའེ་དང་ལུག་ནག་གིས་ཁྱེད་རང་གཉིས་བར་ལ་ཟིང་ཏོག་བརྒྱབ་པ་ཙམ་རེད་པ། དེ་ཁྱེད་རང་གཉིས་བརྩེ་དུང་སྐྱོན་བྱེད་མ་རེད། བསམ་གཏོང་དང་། ཁྱེད་རང་གཉིས་ཕྱི་རྒྱལ་བསྡད་དུས་ཆ་རྒྱུས་ཁྱོན་ནས་མེད་པའི་ཁོར་ཡུག་ནང་ལ་ཕན་ཚུན་གཅེས་སྤྲས་བྱེད་ཐུབ་པ་རེད་པ། ད་ལྟ་ཚུར་ལོག་བྱས། མ་གཞི་ལས་ཀའི་གནོན་ཤུགས་དང་ཁྱིམ་ཚང་ནང་ལས་ཀ་མང་པོ་ཡོད་རེད། བྱས་ཙང་དེ་བས་གཅེས་སྤྲས་བྱེད་དགོས་རེད་པ། དོན་དག་ག་རེ་ཡོད་ནའི་སེམས་ནེམ་བྱས་སྐད་ཆ་བྱས་ན་འགག་གནད་ནས་གྲོལ་ཐུབ་ཀྱི་རེད་པ། རེད་མ་རེད། དངོས་གནས་བཤད་ན་ཁྱེད་རང་ལན་པོ་ཡོད་མ་རེད། དེ་འདྲའི་བྱེད་ཡ། གནས་ཚུལ་དེ་ཚོའི་རྐྱེན་པས་ཡིན་པ་ཤེས་ཀྱི་ཡོད། གློ་བུར་དུ་གནས་ཚུལ་མང་པོ་ལྷག་ཙང་ཐག་གཅོད་བྱེད་མ་ཐུབ་བྱས། ཐག་གཅོད་བྱས་ཚར་སོང་ན། ཨ་ནི་ཁྱེད་རང་གིས་ང་ཆ་རོགས་གནང་ཡོང་འདུག་གས། སྣང་དག་མ་དགོས། རང་གིས་ཏན་ཏན་བསམ་བློ་གཏོང་གི་རེད། ངོ། ཨོ་ཡ། ཨ་ཞང་ལགས་ཁྱེད་རང་མ་ཐོན་དང་། ག་འདྲ་བྱས་ན་ང་སྐྱིད་པོ་ཁྱོན་ནས་མི་འདུག་དེ་འདྲ་བསམ་ན་རང་ངུས་ཤིག་བརྩེ་དུང་ཡོད་ཙང་སྐྱོ་སེམས་ཀྱིས་ནམ་མི་སྲིད། གང་ས་བདེ་སྐྱིད་ཀྱི་རྣམ་པས་ཁེངས། བརྩེ་དུང་གི་རྐྱེན་པས་ས་ཆ་འདི་རུ་སྐྱིད་མོ་ཞིག་གི་ང་རང་སྒུག་ནས་བསྡད་ཡོད། འོ་ཙི་འོ་ཙི་དཔེ་ལ། སྙན་པོ་ཞེ་དྲག་བཏང་སོང་ཨ། སྙན་པོ་ཞེ་དྲག་བཏང་སོང་། དངོས་གནས་སྙན་པོ་ཞེ་དྲག་བཏང་སོང་། ང་གཉིས་ཚོགས་པ་བཟོས་རྗེས་གླུ་གཞས་འགྲན་བསྡུར་ལ་འགྲོ་ཆོག་འདུག་ཨ། རེད་རེད་རེད། མ་ལི་རྐང་ཚོགས་པ་སི་ཏཱ་དང་། ཨ་ཙི། མིང་འདི་ནི་འདི། རང་དགའ་ཚོར་ཞེ་དྲག་ཅིག་འདུག་ག་རེ་བྱས་སོང་། བྱས་ཙང་། ཅོ་ཡི་ལགས། ཅོ་ཁང་ལགས། ཨ་ཙི། ཏག་ཏག་ཡོང་པས། ཧོ། ཡེ། ལྟ་འདི་འདྲ། རང་། ཨོ། ཤིང་འབྲས་སྣ་མིན་སྣ་ཚོགས་ཡོད། ཤིང་འབྲས་དེ་ག་དུས་ཚོད་ཡོལ་ཚར་བ་རེད། རང་ཨ་མ་ལགས་ཀྱིས་ག་ནས་བཀག་པ་རེད། དེ་འདྲ་མ་རེད། ངའི་ཨ་མ་ལགས་ཀྱིས་ཕ་ཡུལ་གྱི་སྤུན་མཆེད་ལ་མངགས་བྱས་ཁོ་ཚོས་ཚུར་བསྐུར་ཡོང་རྒྱུ་རེད་ད། དེ་གས་གྲོང་ཁྱེར་ནང་ཤིང་འབྲས་ལས་སོས་པ་ཡོད་རེད། ཅོ་ཡི་ལགས། ཁྲུས་བྱས་ཆས་དེ་བཟས་ཤག་ཨ་ཙི། སྟག་མོ་དེ་རིང་སེམས་པ་སྐྱིད་པོ་ཡོད་པ་འདྲ། བྱས་ན་ད་རེས་སྟབས་བདེ་ཁ་ལག་ག་ཚོད་མངགས་ཉན་ལ། མང་མེད། 100 ཐམ་པ་ཡིན། 100 ཐམ་པ། ཡོང་ང་། ཅོ། སྟབས་བདེ་ཁ་ལག་ 100 ཐམ་པ་ཤ་མང་ཙམ་བླུགས་ལ། ནང་དྲག་མོ་གོ། དེ་ནས་རང་ལ་གང་བཅག་བྱ། དེ་འདྲས་བྱས་ན་རང་གྱོང་རག་པ། ཨ་ཙི། ག་རེ་ཡོད་རེད། འདི་ང་རའི་བཙོང་རྒྱུ་རེད། ངས་གང་བཤད་རེད་པ། གང་བཅག་པ་ག་རེ་ཡོད་རེད། འདུག་སེ་ལྟ་དུས་སེམས་པ་སྐྱིད་མདོག་ཁ་པོ་ཞིག་འདུག་བཀྲ་ཤིས་པའི་དོན་དག་ག་རེ་ཡོད། ཤོད་དང་། རང་ཤེས་འདོད་འདུག་གས། ཤེས་འདོད་འདུག་ང་ཕྱིན་མེད་པ། ད་འོ་ན་རང་ནང་ཚོགས་ཡིན་ཨེ། ཡིན་ཡིན། ནང་ཚོགས་ཡིན་ད། དངོས་གནས་ད་སོ་ཕྱི་མའི་སྲིང་མི་ར། འོ་ཡ། རང་ངས་དངོས་གནས་ཤེས་མི་ཤེས་ཨེ། ཤེས་འདོད་འདུག་ཞའོ་ཁྲེང་ཙི་དང་ངའི་གཅུང་མོ་ཁ་བྲལ་སྲིད་ཅིག་དེ་ནས། ཨ་ནི་ཞའོ་ཁྲེང་ཙི་ངའི་གཅུང་མོ་ཡ་བྱེད་ཀྱི་མེད་པ་འདྲ། གཅུང་མོ་དེ་ཤ་ན་བྱས་ཉལ་ས་ལས་ནི་ལས་ཀ་ལས་འདྲ་ཐུབ་མི་འདུག་དེ་ནས། ཨ་ནི་གལ་མི་འདུག་དེ་འདྲས་མ་རེད། ངས་གསལ་པོ་གོ་ཚོད་མ་སོང་། རང་གིས་ཟེར་ན། ཞའོ་ཁྲེང་ཙི་དང་རང་གཅུང་མོ་ཁ་བྲལ་བྱས། གཅུང་མོ་ན་བྱས་ཉལ་ས་ལས་དེ་འདྲས་བྱུང་ན་རང་དགའ་པོ་འདུག་གས། མི་ལ་ཆག་སྒོ་བྱུང་ན་རང་སྐྱིད་པོ་འདུག་གས། ཡ། མི་ལ་ཆག་སྒོ་བྱུང་ན་ང་སྐྱིད་པོ་ཟེར། མདོ་ཡིན་ཅེ། རང་སྐད་ཆ་འདི་ག་རེ་ཟེར་རེད་ཨ། ངས་གཞན་དག་གས་ཟེར་མེད། རང་སེམས་ཞོག་ལ། ཅི་ཤང་རང་གཅུང་མོ་རེད། གཅུང་མོ་གྲུང་གྲུང་རེད་ད། རང་གིས་དེ་འདྲས་བྱས་ན་ཡོང་མ་རེད་ད། རང་ཡང་སྒྲུང་ལྟ་ཡ་མང་དྲགས་མེད་འགྲོ་ཨ། ང་ཚོའི་ནང་ཡོང་གི་ཡོད་པས། རང་གིས་ག་རེ་ཤེས་ཀྱི་ཡོད། ངས་རང་ལ་བཤད། ཆུང་དུས་ནས་ད་བར་དུ་ཨ་མ་ལགས་ཀྱི་དོན་དག་ག་རེ་ཡིན་ནའི་གཅུང་མོའི་ཕྱོགས་ན། ནང་ཡག་ག་རེ་ཡིན་ནའི་གཅུང་མོ་སྤྲད་ན། ནམ་ཡང་གཅུང་མོ་ཨང་དང་པོ་རེད། ཐོག་མར་ངས་ཞའོ་ཁྲེང་ཙི་ཡག་པོ་རེད་འདུག་བསམ་པ་རེད་པ། སྐབས་དེ་དུས་ཨ་མ་ལགས་ཀྱིས་ང་ག་རེ་གསུངས་པ་འདྲ་འདུག་ང་བཀའ་བཀྱོན་ཞིག་དང་གནང་བྱས་མི་ཚེ་ཕྱེད་ཀ་ནས་ཡོང་མ་རེད། རང་རེ་བ་མ་བྱེད་གསུང་གི། ང་ག་གེ་མེད་པའི་ཟུར་ཤོར་ད། ཡིན་ནའི་ཨ་མ་ལགས་ཀྱིས་གཅུང་མོ་དང་ཞའོ་ཁྲེང་ཙི་གཅིག་པུ་མཁྱེན་དུས་ག་འདྲས་གསུངས་པ་རེད། ད་དུ་རེད། རང་མི་དེ་འདྲ་རེད་བསམ་བསམ་མ་བྱུང་། ངས་ག་རེ་བྱས་སོང་། ག་རེ་བྱས་སོང་ཨེ། ད་ངས་རང་ཁ་གཏད་ཆོག་མི་འདུག་གང་ལྟར་རང་ཤེས་མེད། ང་མི་ལྟ་སྟངས་ནོར་ཤག་ད་ཁ་ལག་དེ་ཚོ་མངགས་མེད། འོ་ཡ། ངས་ག་རེ་འབད་དགོས་རེད་ཨ། ངས་ག་རེ་བྱས་སོང་། དེ་རིང་རང་སྡོད་ཆེན་ཡིན་པས། ཁྲེང་ཙི། ཅ་ཙི། ཙི་ཅིན་ག་པར་འདུག་ཨོ། དགོངས་པ་ཞུས། ཡོ། ཁྱེད་ཚོ་སྨན་གཡོག་ན་གི་ཡོད་རེད་པས། འདི་ག་རེ་ཟེར་རེད། ང་ཚོ་ཤག་ལས་འགྲོ་མེད་པ། ངས་རང་ལ་བཤད་འོ། ཙི་ཅིན་ད་ལྟ་ཆམ་པ་བརྒྱབ་བྱས་ཉལ་ཁང་ནང་ཉལ་བསྡད་ཤག་དེ་ལས་རང་མགྱོགས་ཙམ་ལྟ་ག་རྒྱུགས། བཤད་མ་གཏོགས་གནས་ཚུལ་ལྷག་ན། ངས་ཡང་ལན་སྐྱེལ་མ་བྱུང་མ་ལབ་ལ། འདི་ག་རེ་ཟེར་རེད། ཨོ། མདང་དགོང་མོ་རང་ངུས་ཙང་བྱས་པ་རེད་པས་ཨ། གནས་ཚུལ་ག་རེ་ལྷག་འདུག་ངས་རང་བཤད་འོ། རུས་པའི་ཟེར་མཁན་གྱི་པཱ་ལགས་ཀྱིས་ཙི་ཅིན་འཚོལ་ག་སླེབས་ཤག་རང་གིས་བྱས་ན་ཡ་མཚན་པོ་འདུག་ཨ། རུས་པའི་ཟེར་མཁན་དེ་དོན་དག་དངོས་གནས་རེད་ཤག་བཤད་ཤེས་ཡ་ཡོད་མ་རེད། གཅིག་བྱས་ན་པོར་ཏོ་དེ་རྫུན་མ་ཡིན་འགྲོ། གཙོ་བོ་དེ་ང་རང་ཚོས་ཧ་གོ་མེད་པ། ཙི་ཅིན་གྱིས་ཡིད་ཆེས་བྱེད་ཀྱི། རང་ལ་ག་རེ་ཟེར་འདུག་ཨ། མ་གཞི་དེ་གས་ཟེར་མི་འདུག་ཡིན་ནའི་མ་བཤད་ན་ཡག་ཡོད་རེད་བསམ་གྱི། འདི་ག་རེ་ཟེར་རེད། རང་བསམ་བློ་ཐོངས་དང་། མོ་རང་གིས་མ་བཤད་ན་སེམས་ནང་རང་ཡོད་པའི་རྟགས་རེད། བྱས་མ་གཏོགས་གནས་ཚུལ་གོ་བའི་རྗེས་ལ་ལམ་སང་མི་དེ་འཚོལ་ག་འགྲོ་མ་རེད་པས། ད་ལྟ་འགག་རྩ་དེ་རུས་པའི་ཟེར་མཁན་དེ་ཙི་ཅིན་འཚོལ་ག་ཡོང་ཡོད་མ་རེད། ད་ལྟ་གནས་ཚུལ་དེ་འདྲ་ཡིན་དུས། རང་གིས་ངེས་པར་དུ་ཤུགས་རྒྱག་དགོས་རེད། དེ་འདྲ་བྱུང་ན་སེམས་ཁྲལ་བྱེད་དགོས་ཁེལ་མ་རེད། ངས་ཤེས་སོང་། གཉིད་སད་བྱུང་ངས། སྨན་རྫས་ཚོང་ཁང་ནས་སྨན་དེ་ཡག་པོ་ཡོད་རེད་ཟེར་གི། ཆམ་པ་བརྒྱབ་དུས་དྲི་མ་སྣོམ་པ་ཡིན་ན་སྣ་བུག་སངས་འགྲོ་གི་རེད་ཟེར་གི། ཏོག་ཙམ་ནས་ཅིག་སྣོམ་ཨ། ང་སྣང་དག་མི་འདུག་རང་ལོག་རྒྱུགས། རང་ཆུ་ཚ་བའི་ནང་རྐང་པ་ཅིག་སྦོང་དང་ང་ལོག་འགྲོ་གི་ཡིན་གོ། ད་དུང་རྐང་པ་སྦང་དགོས་རེད་པས། ཆུ་ཚ་བའི་ནང་རྐང་པ་སྦངས་ན་རྔུལ་ནག་ཐོན་བྱས་ཆམ་པ་དྲག་འགྲོ་གི་རེད། ཡ། ངས་རང་སྐྱོར་གོ། ཡ་ཡིན་ན། ཚ་གྲང་འགྲིག་འདུག་གས། ཞུས་ཏོ་གིས་གནས་ཚུལ་ཚང་མ་ང་བཤད་བྱུང་། གཅིག་བྱས་ན་ང་རས་ལྟ་སྟངས་ནོར་བྱས། མི་བཟང་འདི་ཁྲམ་པ་ངོས་འཛིན་བྱས་པ་འདྲ། གལ་སྲིད་རང་དངོས་གནས་མི་དེ་དགའ་པོ་ཡོད་ན། ང་བསམ་བཏང་མི་དགོས། ཡིན་ནའི་གོ་བ་ལོག་སྒྲུབ་མ་བྱེད་ཨ། ང་དངོས་གནས་རང་དགའ་པོ་ཡོད། ང་རང་མི་གཞན་དང་མཉམ་དུ་བཏང་འདོད་མི་འདུག་ཡིན་ནའི། ང་མཉམ་དུ་བསྡད་ན་རང་རྗེས་མ་འགྱོད་པ་སྐྱེ་གི་རེད་བསམ་གི། རང་གིས་རྟག་པར་ང་ཡར་བརྩོན་བསམ་བློ་མི་འདུག་ཟེར་གི་རེད། ངས་རང་ལ་ལུང་མེད་པ་ཤེས་ཀྱི་ཡོད། གལ་སྲིད་དེའི་དགོང་དག་ངས་ཚོད་འཛིན་ཏོག་ཙམ་བྱེད་ཐུབ་ཡོད་ན། རང་ད་ཚོད་ཆེ་ཁག་པོ་དེ་འདྲ་ཆགས་ཀྱི་མ་རེད། མ་གཞི་བྱས་ན། ཚེ་སྨད་དེ་རང་ལ་ཡག་པོ་བྱེད་པ་བསམ་བྱུང་། ཡིན་ནའི་བསམ་བློ་ཞིག་བཏང་དུས། རང་གི་དུས་ཚོད་འཕྲོ་བརླག་བཏང་གི་རེད་བསམ་གི། གལ་སྲིད་མིས་རང་ལ་དགའ་པོ་བྱས་རང་ལ་ཡག་པོ་བྱེད་མཁན་ཡིན་ན། ངས་རང་ལ་འཕྲད་བསྡད་ན་ཡོང་མ་རེད་པ། ཡིན་ནའི་མི་དེས། ངས་རང་ལ་ཡག་པོ་བྱས་པ་ནང་བཞིན་བྱེད་ཐུབ་མ་རེད་བསམ་གི། ང་རང་སེམས་ཁྲལ་བྱེད་མེད་ད་ང་། གལ་ཆེ་མ་རེད། གལ་སྲིད་མི་དེ་ཡག་པོ་མ་བྱས་ན་ང་འཚོལ་ག་ཤོག་ངས་རང་ལ་ཁ་ལག་བཟོས་ལས་ཀ་ཙག་ཙིག་བྱས། རྐང་པ་བཀྲུས་ཐང་བགོས་ཅི་འགྲོ་མི་འགྲོ་བཤད་རོགས་བྱས་འོ། ལིའུ་ཏུང་། རང་ཁྱོ་ག་ཡག་ཤོས་དེ་མ་རེད། འདི་ངས་ཤེས་ཀྱི་ཡོད། ཡིན་ནའི་ང་ཡག་ཤོས་བྱེད་མཁན་རང་གཅིག་པོ་ཡིན། གལ་སྲིད་ངས་རང་གཡུག་བཞག་པ་ཡིན་ན། ང་ལེམ་ད་ཚ་ཐག་ཆོད་རེད་པ། རང་གིས་ང་གཡུག་བཞག་སྙིང་མ་རེད། ཡོང་གི་ཡོད་ད། ཡོང་གི་ཡོད་ད། ཙི། ད་ནི་གཞི་ནས་ལས་ཆུ་ད་ག་ར་བོ། ཁྱེད་རང་གཅིག་ཤོག་ཟེར་ལབ་པ་དངོས་གནས་དཀའ་ལས་རེད་འདུག་འདི་ཨ། ཨ་ཅག་ལགས། ཙི། ད་ཧ་རེད་འདུག་ག་ཁོ་དེ་ལ་ཇི་ཤ་ན་ཤ་ཟེར་གི་ཨོ་སི་འདུག་གས་ལ། གལ་མི་འདུག་གལ་མི་འདུག་ཆམ་པ་ཏོག་ཙམ་བརྒྱབ་ཤག་ཚབས་ཆེན་མི་འདུག་ང་། སྣང་དག་མི་འདུག་གོ་ཨ། ངས་སྐད་བཏང་གི། སྐད་མ་རྒྱོབ་ད། གཉིད་ཁུག་བསྡད་ཤག་མོ་ལགས་སྐུ་ཁམས་བཟང་། སྐད་བཏང་མ་རེད། མོ་རང་ཉལ་སུ་བཞག་ཙང་ལྷོད་ལྷོད་བྱས་བསྡད་བཅུག་ཨ་ཙི་ཕ་མ་སི་ནས་དེ་ལ་ཉལ་ཚར་བ་རེད་འདུག་གཟུགས་པོ་བདེ་མེད་དང་ལས་ཀ་ལས་གྲུབ་མེད་ཟེར། ཨ་ཙི། ཨ་ཅག་ལགས་ཁྱེད་རང་འདི་གར་གནང་ཡོད། ཨ་ཙི། ད་གིན་ང་ནི་སྡེ་ཁུལ་དོ་དམ་ཀུང་སི་ནས་མི་སླེབས་རེད་བསམ་བྱས། དེ་ངའི་ཆུ་ཁུག་ག་གཏོང་ང་ཁོ་ཚོ་ཤོག་ཟེར་ལབ་ཙང་ཁོ་ཚོ་ནི་ད་རིང་ནས་སང་ཉིན་ཀྱང་སང་ཉིན་ནས་རྦད་དེ་འགྱངས་བྱས་ཡོང་ཉེན་ཁོ་རང་མི་འདུག་ང་དཀའ་ལས་ཞེ་པོ་ཞིག་འདུག་ཨ། ད་ང་རས་བྱས་སོང་པ། དེ་འདྲས་བྱས་ཏེ་ངས་བྱས་ཆོག་ཁྱེད་རང་གནང་མ་རེད། ཨོ་ཙི། ཨོ་ཡོང་མ་རེད་ཡོང་མ་རེད་བྱས། གཡུག་ཤོག་ཨ་ཙི་བྱས་པ་མ་རེད་བྱས། ད་ང་ལག་པ་བཙོག་པོ་བཟོས་ཙང་ཡང་རང་བཙོག་པོ་ཆགས་རེད། ད་དངོས་གནས་དཀའ་ལས་ཞེ་པོ་བཟོས་སོང་ཨ། དེ་ད་སྦྱིན་བདག་ཆེན་པོ་འདི་འདྲས་ང་ཚོའི་ནང་ལས་ཀ་དེ་འདྲས་བྱེད་རུ་བཅུག་བྱས། ཨ་ཅག་ལགས་ཁྱེད་རང་མཐོང་ཚུལ་དེ་འདྲས་གནང་བ་མ་རེད། ཁྱེད་རང་གི་རྙེད་འདུག་གས། ང་དེ་ཚོ་བྱེད་ཉན་རེད་པ། རྣམ་པ་ཁོ་རང་ཡོད་མ་རེད། ཨོ་ཡ་བྲིས། བྲིས་རེད་པས། ཨོ། ཨ་ལས། ད་ཡིན་ན་ཡག་པོ་ཞེ་པོ་བྱུང་སོང་། ཏག་ཏག་རེད། འདི་ཏོག་ཙམ་ལྷུག་པོ་ཕྱིན་ཤག་སང་ཉིན་ང་ཚོ་ཀུང་སི་ནས་གཅིག་སྐྱེལ་ག་བཏང་། ང་ཚོའི་ཀུང་སིའི་ཅ་ལག་ལ་ཁྱེད་རང་ཐུག་ ཨ་ལས་ད་ཁྱེད་ཚང་བྱས་སྤུས་ཚད་རྩེ་གྲས་ཡོད་ད། ད་ང་ ཨ་ཙི་སྒུག་ད་སྒུག་ད་ད་ཧའི། ད་རེས་ཡིན་ན་ངས་དེ་ཁ་ལག་བཟོ་ཨ། ངའི་ལག་རྩལ་ག་འདྲས་འདུག་ལྟོས་ད། བྱས་ན་བཀའ་དང་ལེན་ཞུ་གི་ཡིན་ད། ལགས། དེ་རིང་ཁྱེད་རང་སྐུ་ལས་སྐྱོན་མ་རེད། ཞལ་ལག་འདི་ང་རང་ངོ་མས་བཟོས་ཆོག་ཨ་ཙི་རང་གིས་ཁ་ལག་བཟོ་ཤེས་ཀྱི་པས། ཙི་ང་ཟ་ཁང་བཙུགས་མྱོང་ཡོད། མ་བྱན་རིམ་པ་གཉིས་པ་ཡིན་ད། ཨོ་ཙི་ཁ་ཡིན། བུ་འདི་དངོས་གནས་འཇོན་པ་ལ། བསྡད་ཡོད་བསྡད་ཡོད། བུ་མོ་འདིའི་བཀའ་དྲིན་གྱིས་ད་ཡིན་ན་ཡག་པོ་བྱུང་ཤག་ཨོ་ཡ། ཤ་མོ་དང་ཇ་ཤ་ཐང་གི་ཡོང་ཡོད་དོ། ཨ་ཙི། འདི་འདྲ་རྒྱག་ལ། ཡ་སོ་ཤི། ཅི་ཡོང་ཡིན་ལགས་ཀྱིས་དངོས་གནས་ཚང་མ་མཁྱེན་གྱི་འདུག་ག་ངས་བསྟོད་བསྔགས་བཏང་པ་ཡིན་ད། ང་ལས་ཞོར་ལ་ཁ་ལག་བཟོ་ཡས་དགའ་པོ་ཡོད། དངོས་གནས་ཡིན། ལས་ཞོར་དགའ་ཕྱོགས་དེ་འདྲ་ཡོད་དུས་དངོས་གནས་ཡག་པོ་རེད། ཁྱེད་རང་ལ་དངོས་གནས་ཡོད་རེད། ཨོ་བུ་མོའི་སེམས་ནི་ཀུ་མཁས་པོ་འདུག་ང་ཚོའི་ནང་ཆ་བཞག་ན། ཨོ་བུ་མོ་རྒན་པ་གཞོན་པ་རྒན་གོག་ཆུང་ང་། ཚང་མ་ཡོད་རེད། ཚང་མའི་འདོད་བློ་སྐོང་ཐུབ་འདུག་ཨ། དེ་འདྲའི་འཇོན་པ་ལ། ཁྱེད་རང་ལ་དགའ་པོ་བྱེད་མཁན་བུ་མོ་མང་པོ་ཡོད་ཀྱི་རེད་ད། ད་འགྲིག་སོང་། ད་ཧའི། ཕ་ཡུལ་ག་ནས་ཡིན་ན། ཧ་པིན་ནས། ཨ་ལས། ཕ་མ་གཉིས་ཀ་སྡེ་པ་ཡིན་གྱི་རེད། སྡེ་པ་ཡིན། བཟོ་པ་རེད། རྒན་ཞུས་བྱས་པེ་ཅིང་ཕེབས་ཟིན་ནས་ཁྱོན་ནས་ཕེབས་རོགས་བྱེད་ཀྱི་མི་འདུག་ཨ་ལས། རང་ཡིན་ན་ཁ་ལག་ཟ་དུས་སྐད་ཆ་དྲི་ཡ་ག་རེ་ཡོད་རེད། ཁ་ལག་ཟ་གི་ཟ་གི་ཅི་འདྲ་མི་འདྲ་བཤད་པ་ག་རེ་ཡོད་རེད། རྒྱུས་ཡོད་པ་ཅིག་བསྟན་ན་ཅི་འདྲ་མི་འདྲ་བཤད་ཀྱི་བསམ་གྱི་རེད། རྒྱུས་མེད་པ་ཅིག་བསྟན་ན་ཐེམ་ཐོ་ཤེར་བྱས་བུ་མོ་མནའ་མ་བསྟེན་མཁན་མེད་འགྲོ་བསམ་པ། ང་བུ་མོ་མནའ་མ་བསྟེན་སྙིང་འདོད་ཀྱི་ཁ་ཅིག་ཨ། ཨ་མ་ལགས། ང་ཕོ་བདེ་པོ་རང་མི་འདུག་ངལ་གསོ་རྒྱག་པར་འགྲོ་ཡིན་ད། ཡ། ཅི་ཤ་ཐང་ཐང་སོང་ད། རང་སོག་བསྟན་མེད་ཙང་སོས་དེ་སྟེང་རེད་བ། ང་ཡ། ཡ་ཡ་ཡ། རང་ཟ་ཉན་མིན་པས། ད་ལྟ་ཟས་ཚར་མ་སོང་། རང་ཕོར་པ་གསུམ་ཟ་ས་རེད་པ། ཨ་ཙི་ཨ་ཙི། ཚང་མ་ཕྱིན་པ་རེད་པས། ཁ་ལག་ཟ་ཉན་ཡོད་མ་རེད་པས། ཁ་ལག་ཡག་པོ་ག་ཚོད་བཟོས་མི་འདུག་དེ་འདྲའི་དཀོན་པོ་རེད་ད། ཟ་ཉན་ཁྱོན་ནས་མི་འདུག་ད་ཧའི། རང་གིས་མ་བསམ་ཨ། ང་ཚོའི་ནང་ལ་བུ་མོ་རྐྱང་སོང་ཙང་གླ་ཡོད་ཚ་བར་བྱས་རྙོག་དྲ་ཡོད་རེད་ད། ད་ཟ་ཤི། ཡ། ད་གིན་འདི་ནས་ཟོས་རྗེས་སུ་ཟ་ཡག་རག་མ་སོང་། བྱས་ན་རང་། ཨོ། ང་ཟ་ཡིན་ད། རྒྱགས་ཚད་ཟ་ཡིན་ད། ཁ་ལག་ཞིམ་པོ་དེ་འདྲ་རྟག་པར་ཟ་ཡ་མེད་པ་རེད་པ། ཅི་ཀྱོ་ཧུའེ་ལགས། དེ་རིང་ནི་རྒྱགས་ཚད་ཟ་ཡིན་ད། ཨ་ཞང་ལགས། ཁྱེད་རང་གིས་ཞལ་ལག་མཆོད་ཙང་ཐུགས་རྗེ་གནང་། ཁྱེད་རང་ང་ལས་ལོ་ལྔས་རྒན་པ་རེད། ཨ་ཞང་ལགས་མ་འབོད་ད། མི་རབས་བྱས་ཟིན་ན་ཁྱེད་རང་ང་ལས་རྒན་པ་ཡོད་རེད་པ། བཀའ་མོལ་གསུངས་དང་། གཅེན་མོ་དང་ཁྱེད་རང་གསུང་ཞུ་བྱ་ག་རེ་ཤོག་རེད། ལིའུ་ཅི་ཞང་། གནས་ཚུལ་ག་གེ་ཅིག་ལྷག་མེད་པའི་བཟོ་འདྲ་མ་སྡོད་ད། རང་གི་ཨ་མ་ལགས་ཀྱིས་ཝེ་ཏ་ཧ་ལ་ག་འདྲས་བྱེད་ཀྱི་འདུག་དེ་འདྲའི་གནང་ཡ་ག་རེ་མེད། ཀུ་ཀུ་ཡིན་ནའི་ཧ་གོ་རེད། ཁྱེད་རང་གཉིས་ཉོན་ཤིག་དོན་དག་ཆུང་ཆུང་ཅིག་གི་ཆེད་དུ་མགོ་མཁྲེགས་པོ་བྱས་མ་སྡོད། རྗེས་མ་མི་ཚེ་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད་ད། ང་ཡི་དེ་འདྲའི་བྱེད་འདོད་མི་འདུག་ང་ནད་མ་འཁྱོག་པ་བྱས། སེམས་ནང་སྐྱིད་པོ་ཁྱོན་ནས་མི་འདུག་ཨ་ཞང་ལགས། ཁྱེད་རང་གསུངས་དང་། ང་གཉིས་ཀས་ཆང་ས་རྒྱབ་ཡག་ཆེད་དུ་བློས་གཏོང་ཞེ་དྲག་བྱས་པ་རེད་ལ། རྒྱུན་རིང་པོ་འདི་འདྲའི་འབད་བརྩོན་བྱས་པ་རེད། ཡིན་ནའི་ཁོ་ན་གཉིས་འཆམ་རུ་ཐེབས་ཡག་གི་རེ་བ་ཁྱོན་ནས་མི་འདུག་བྱས་ཙང་ང་སྐྱིད་པོ་མི་འདུག་ལ། དཀའ་ལས་ཞེ་དྲག་ཁག་གི། ད་ལྟ་ལི་ཁྲེང་གིས་ང་སྐུལ་ལྕག་རེ་ཞིག་བཏང་རོགས་བྱས་ན་བསམ་གྱི་འདུག་འགག་རྩའི་དུས་དེ་འདྲས་ལ། སྐུལ་ལྕག་གཏང་རྒྱུ་ཕར་བཞག་ཁོང་ཁྲོ་ཞེ་དྲག་ལངས་རྗེས། ང་ག་དུས་ཡིན་ནའི་མ་སྐྱིད་པ་རྐྱང་བཟོ་གི། ཁྱེད་རང་གིས་བྱས་ན་ང་གནས་ལུགས་རྒྱུ་མཚན་བཤད་ས་མེད་པའི་བུ་མོ་དེ་འདྲ་རེད་པས་ལགས། རང་གིས་བཤད་པ་ད་ག་རེད། ཁྱེད་རང་གཉིས་ཀས་འབད་བརྩོན་དང་བརྩོན་ལེན་རྒྱུན་རིང་པོ་དེ་འདྲས་བྱས་སོང་ང་། ད་བློས་གཏོང་བྱས་ན་ཕངས་པོ་ག་ཚོད་མ་རེད། ངས་བློས་གཏོང་བྱེད་ཀྱི་ཡིན་ཟེར་གྱི་མ་བྱུང་། ང་བློ་ཕམ་སྐྱེ་ངེས་རེད་བྱས་བྱུང་། ང་གཉིས་ཀས་དོན་དག་དེའི་ཆེད་དུ་དཀའ་ལས་དེ་འདྲས་བརྒྱབ་ནས་རེ་བ་ཏོག་ཙམ་ཞིག་མི་འདུག་ག་ཁོ་ན་གཉིས་ནི་སྔར་རྒྱུན་བཞིན་ད་ག་རེད། མ་གཞི་ནས་ལོ་མང་པོ་དེ་འདྲས་ཞེ་ཚོད་གྱོན་ཙང་། ད་སྐད་ཆ་ཚིག་གཅིག་གཉིས་གཅིག་གིས་ཐག་ཆོད་ཡ་དེ་འདྲས་མ་རེད། ང་གཉིས་ཆང་ས་རྒྱབ་འདོད་འདུག་ཡིན་ནའི་ཁོ་ན་གཉིས་ཀྱི་སྨོན་འདུན་མ་ཐོབ་ན། ཨ་ནི་ག་འདྲས་བྱ་དགོས་རེད།